ཁྱོད་ཚོས་རང་མི་རིགས་ཀྱི་སྐད་དང་ཡི་གེ། ཆོས་དང་རིག་གཞུང་སོགས་སྲུང་སྐྱོབ་བྱས་ནས། ཁྱོད་ཚོས་བོད་པའི་སྤྱི་ཚོགས་སྟེང་དུ་ཞབས་ཕྱི་རེ་ཞུ་ཐུབ་ན། དེ་ནི་ཁྱོད་ཚོའི་གཟི་བརྗིད་ཡིན་ལ། ཧི་མ་ལ་ཡའི་ཕ་རོལ་ན་གནས་པའི་ཁྱོད་ཚོའི་ཕ་མ་སྤུན་མཆེད་དང་ཕུ་ནུ་མིང་སྲིང་རྣམས་ཀྱི་རེ་སྒུག་ཀྱང་འདི་ཡིན། དེ་རིང་སློབ་གླིང་འདིའི་ནང་གནས་པའི། གཞིས་ཆགས་ཁག་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དབུས་པའི་ས་གནས་འགོ་འཛིན་རང་བདེན་ཚོགས་ཆུང་། ད་ག་ནང་བཞིན་བོད་ཁྱིམ་གྱི་འགན་འཛིན་སློབ་སྤྱི། དགེ་རྒན་ལས་བྱེད། དམིགས་བསལ་བརྩེ་བའི་སློབ་ཕྲུག་རྣམ་པ་ཚང་མ་ལ་བཀའ་ཤག་ཚབ་བྱས་བྱས་ཐོག་མ་དེ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་བཀྲ་ཤིས་བདེ་ལེགས་ད་ལྟའི་འཛིན་གྲྭ་12་ཐོན་འགྲོ་མཁན་སློབ་ཕྲུག་128་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་བྱས་རྗེས་ཚང་མས་ཡག་པོ་ཕྱག་ཡག་པོ་བརྡབ་རོགས་གནང་། ཐོག་མ་དེ་ལ་སློབ་གྲྭའི་འགན་འཛིན་ཐོག་ནས་ཨ་ནི་སུ་ཇཱ་སློབ་གྲྭ་གི་ལོ་རྒྱུས་དང་སྦྲགས་ག་རེ་ག་རེ་གནང་དགོས་ཡོད་མེད་ད་རིང་པོ་ཞེ་དྲག་གསུངས། འགོ་བཙུགས་དུས་སྐབས་ལ་ངས་དགའ་ཆེན་ཞིག་ཉན་པ་ཡིན། ད་ལོ་29་སྔོན་ལ་འགོ་བཙུགས་པ་རེད། དེ་ནས་ད་ལྟ་བར་དུ་སློབ་ཕྲུག་བྱུང་བཞག་པ་9701་ནས་ཨ་ནི་500་ཙམ་ཞིག་རྒན་པ་བྱས། གཞན་300་ཙམ་གཞོན་པ་བྱས། ད་ལྟའི་ཆ་ལ་སློབ་ཕྲུག་ཡོད་བཞག་པ་1400་ལྷག་ཙམ་ཡོད། འདི་ནང་ནས་ཉེ་བའི་ཆ་ནས་བོད་ནས་སློབ་ཕྲུག་ཡོང་མཁན་ཉུང་ཤས་ཤིག་ཡོད་དུས་སྐབས་ལ་300་ལྷག་ཙམ་ཨ་ནི་ཧི་མ་ལ་ཡ་ནས་ཡིན་ཞེས་བྱས་གསུངས་སོང་། ད་ག་ནང་བཞིན་ལས་བྱེད་150་ང་གྲངས་ཤིག་ཡོད་བྱས་བྱས་འདི་འདྲ་གསུངས་སོང་། ད་ལྟ་བར་དུ་སུ་ཇཱ་སློབ་གྲྭ་འགོ་བཙུགས་པའི་སྐབས་ལོ་14་ནས་17་བྱས། ད་ལྟ་བར་དུ་སློབ་སྦྱོང་རེད། ཨ་ནི་ཁོ་རིག་གཞུང་རེད། ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཡག་ཐག་ཆོད་གནང་གི་ཡོད་བྱས་བྱས་གསུངས་སོང་བ། འཕྲོད་བསྟེན་ཡན་ཆད་ནས་ཨ་ནི་དོ་སྣང་གནང་གི་ཡོད་པ་འདི་གའི་ཆ་ཚང་གསུངས་སོང་། འདི་སོང་ཙང་ད་ལྟ་བར་དུ་སློབ་ཕྲུག་ཐོན་ཚར་མཁན་དམིགས་བསལ་ད་ལན་དེ་ང་དེ་བཅར་དགོས་དོན་འདི་འདི་ཡིན། ཁྱེད་རང་ཚོ་ད་སུ་ཇཱ་སློབ་གྲྭ་ནས་འཛིན་གྲྭ་12་དང་པོ་འདི་ཡིན་ཙང་། རྣམ་པ་ཚོ་གི་དེ་སློབ་གྲྭའི་སློབ་སྤྱི་ད་ནི་ལོ་གཉིས་སྔོན་རང་ནས་མཇུག་མ་སུ་ཇཱ་ད་ལན་ང་ཚོ་འཛིན་གྲྭ་12་བྱས་བྱས་འཛིན་གྲྭ་གསར་པ་ཡོང་གི་ཡོད། འཛིན་གྲྭ་11་ཐོན་པའི་སྐབས་ལ་ཡོང་རོགས་གྱིས་བྱས་བྱས་ཁོ་རང་གི་ཨུ་ཚུགས་ཏོག་ཙམ་བརྒྱབ། དེ་ཡིན་ན་ཡང་ངས་སྤྱོད་པ་དེ་ལོག་ཅིག་གོ་མ་སོང་དུམ་དུ་ཕྱིན། ད་ཡིན་ན་ཡང་ད་ལན་འཛིན་གྲྭ་12་ཐོན་ཡོང་དུས་སྐབས་ལ་བསྐྱར་དུ་ཡོང་རོགས་བྱས་བྱས་བྱས་ཁ་སང་དུས་ཚོད་ཡིན་གཅིག་ནས་ཆེད་དུ་མངགས་ནས་ཁོ་རང་གིས་འདི་གསུང་གི་འདུག་དེ་ཡིན་དུས་སྐབས་ལ་འཛིན་གྲྭ་12་ཐོན་པ་དང་པོ་ཡིན་དུས་སྐབས་ལ་སློབ་ཕྲུག་ཡིན་ནའི་128་བྱས། རྣམ་པ་ཚོ་ཡང་མང་ཆེ་བོད་ནས་ཡིན་དུས་སྐབས་ལ་ད་ང་ཚོ་དེ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཡང་དམིགས་བསལ་བོད་ཁྱིམ་ལ་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་ལ་ཅིག་ཕ་མའི་ལྟ་བུ་གི་འགན་འདི་ང་རང་ཚོ་ལ་ཡོད་དུས་སྐབས་ལ་ད་རིང་དེ་བཅར་བྱས་ཞེ་དྲག་ཞུ་ཡ་མེད་པ་ཡིན་ནའི་ཡང་ཁྱེད་རང་ཚོ་མཇལ་བྱས་བཀྲ་ཤིས་བདེ་ལེགས་ཞུ་ན་བསམ་ཟེར་སོང་དེ་བཅར་བ་ཡིན། ད་ལན་ད་སློབ་ཕྲུག་128་ཁྱེད་རང་ཚོ་ཐོན་འགྲོ་གི་ཡོད་རེད། ཐོན་བྱས་ཕྱོགས་གཅིག་ནས་ད་ལྟ་དེ་རྒན་བདག་གི་ད་རྒན་བདག་ཟེར་བ་དེ་ངས་ཡང་བཤད་བྱས་ཤག་འགྲིག་ས་རེད། ད་ཁྱེད་རང་ཚོ་མཐོ་སློབ་ཐོན་བྱས་སློབ་གྲྭ་འདི་ནས་ཐོན་བྱས་མཐོ་སློབ་འགྲོ་བའི་སྐབས་ལ་ད་རང་དབང་དུ་མ་སོང་ནས་རག་སོང་བསམ་བྱས་རེད་བ། ད་ཕར་རྒན་བདག་ནི་མི་འདུག་ཕལ་ཆེར་རྒན་བདག་ག་པར་འགྲོ་དགོས་ཡིན་ན་འདི་སློབ་གྲྭ་ཁྱེད་རང་ཚོ་གཡོལ་ཡ་ཡིན་ས་རེད་ཕལ་ཆེར་རེད་བས། རྒན་བདག་ནི་ད་བུ་རྒན་བདག་ཕ་གིར་ཡོད་བ། ཨ་ནི་རྒན་བདག་མེད་པ་བྱས། ཨ་ནི་དགེ་རྒན་མ་མ་ཨ་ནི་ཁོ་སྒྲིག་འཛུགས་སྟངས་འཛིན་གནང་མཁན་མེད་ཡོང་དུས་སྐབས་ལ་ལོ་རིམ་དང་པོ་ན་ཁྱེད་རང་ཚོ་རང་དབང་ཆེན་པོ་ཞིག་ཚོར་གི་རེད། ད་ ད་དངོས་གནས་ལྟ་མཁན་སུ་གང་མི་འདུག་ད་ང་ཚོ་ག་རེ་བྱེད་བྱེད་རེད་བསམ་བསམ་ཅིག་རེད། སྐྲ་ཡར་བཞར་ནའི་རེད། མར་བཞར་ནའི་རེད། ཕར་བཞར་ནའི་རེད། རེད་བ། ཨ་ནི་དུག་ལོག་ག་འདྲས་གོན་པ་ཡིན་ནའི་ཡང་། སྤྱོད་པ་ག་འདྲས་ལོག་པ་ཡིན་ནའི་ཡང་། ཁབ་སོའི་རིང་ག་ལ་ཁྱེད་རང་ཚོ་རང་དབང་དེ་ཚོར་གི་རེད། ཡིན་ནའི་ཡང་། ལོ་གཅིག་མཚམས་ནས་ཡིག་ཚད་བཏང་ག་ལ་ག་དེ་ལ། ཨ་ནི་ཁྱེད་རང་ཚོ་སེམས་ན་ཚ་ཏིང་བྱས་ཤིང་དངངས་སྐྲག་ཞིག་སླེབས་ཀྱི་རེད། ཨ་ནི་ཡིག་ཚད་བཏང་ཚར་བའི་རྗེས་སུ། གྲུབ་འབྲས་མཐོང་ཡོང་དུས་སྒང་ལ་བློ་ཕམ་ཆེན་པོ་ཞེ་པོ་ཡོང་གི་རེད། ག་རེ་ཟེར་ན། བོད་པའི་སྤུ་གུ་མང་ཆེ་བ་ད་ང་རང་སྒེར་ཐོག་ཉམས་མྱོང་རེད་ད། ང་ཚོ་སློབ་གྲྭ་ནང་ལ་གཅིག་ཕ་མ་དང་མ་མ་ག་ཚོད་མ་མ་དང་དགེ་རྒན་དང་འདི་གས་ཀྱི་བརྩེ་བ་དང་ཨ་ནི་ཁོ་བྱམས་སྙིང་རྗེ་ཐོག་ནས་དཔེ་གང་ཐུབ་ཅི་ཐུབ་རོགས་པ་བྱས་པ་ལ་བརྟེན་ནས་ང་ཚོ་བོད་པའི་སྤུ་གུ་མང་ཆེ་མཐོ་སློབ་འགྲོ་བའི་སྐབས་ལོ་རིམ་དང་པོ་དེ་ནང་ལ། དང་པོ་ཐོག་མར་རང་དབང་ཡིན་བསམ། རྗེས་སུ་སྤྱོད་པ་ལོག་མཁན་ཆགས། ཨ་ནི་ཡིག་ཚད་བཏང་ཚར་བའི་རྗེས་སུ་བློ་ཕམ་ཆེན་པོ་ཆགས་མཁན་སློབ་ཕྲུག་མང་ཆེ་བ་གི་ཉམས་མྱོང་འདི་ཡོང་གི་ཡོད་རེད། ད་དེ་ནས་ལོ་རིམ་གཉིས་པ་ལ་ད་ངས་གཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བྱས་བྱས་སློབ་སྦྱོང་ཡག་པོ་བྱས་འགོ་བཙུགས་ཡོང་དུས་སྐབས་ལ་གང་ལ་གང་འཚམ་ཕྱི་དྲགས་ཚར་བ་རེད། ད་ལོ་རིམ་གསུམ་པ་ལ་མང་ཆེ་ཤུགས་རྒྱག་གི་རེད། དེ་ཡིན་ན་ཡང་རྒྱ་གར་གྱི་མཐོ་སློབ་ཀྱི་འགྲོ་སྟངས་རེད། སྤྱི་ཡོངས་ཀྱི་སློབ་གྲྭའི་འགྲོ་སྟངས་ལ་ལོ་རིམ་དང་པོ་གཉིས་པ་གསུམ་པ་གསུམ་ཀ་གི་རྒྱུགས་སྤྲོད་བཞག་པའི་གི་གྲུབ་འབྲས་དེ་བསྡོམས་ཀྱི་རེད་ཁོང་ཚོས་ཀྱི། བསྡོམས་བྱས་ཨ་ནི་བརྒྱ་ཆ་ཕབ་ཡོང་གི་རེད། ཕབ་དུས་སྐབས་ལ་ཨ་ནི་first division ཕར་བཞག second division ཕར་བཞག third division མ་ལོན་ཕེལ་ལྷག་ཆགས་ཀྱི་རེད་ད། ཆགས་ཡོང་དུས་སྐབས་ལ། དེ་ནས་ད་MA། MPhil། PhD ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ཕ་གི་ལ་ཚུད་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡང་ཤེས་རིག་ལས་ཁུངས་རེད། བོད་ཁྱིམ་ཐོག་ནས་ཡིན་པ་ཡིན་ན་ཡང་སློབ་ཡོན་སྤྲད་པ་ལ་ཡང་དེ་བརྒྱ་ཆ་ཞིག་ལོངས་དགོས་ཀྱི་ཡོད་རེད། ཡང་ལོངས་མ་ཐུབ་བྱས་ད་དེ་ནས་ཕ་གི་ཚུད་མ་ཐུབ་ནས་དཀའ་ངལ་ཆེན་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ད་དེ་ང་རང་ག་འདྲས་ཧ་གོ་གི་ཡོད་ཟེར་ན། ཉེ་ཆར་བར་དུ་ང་ཤེས་རིག་བཀའ་བློན་བྱས་ཡོང་དུས་སྐབས་ལ་ཤེས་རིག་ལས་ཁུངས་སྙན་ཞུ་ཕུལ་མཁན་དང་བོད་ཁྱིམ་འགན་འཛིན་ལྷན་ཚོགས་ཚོགས་གཙོ་བྱས་བསྡད་ཡོང་དུས་སྒང་ལ་སྙན་ཞུ་དང་དེ་འདྲས་སློབ་ཕྲུག་གི་ལོ་རྒྱུས་དེ་འདྲ་གོ་ཡོང་དུས་སྒང་ལ་ཨ་ནི་བློ་ཕམ་ཆེན་པོ་ཆགས་དགོས་པ་དེ་ཡོང་གི་འདུག་བ། གཞི་རྩའི་སློབ་གྲྭ་ཁག་ལ་སྤུ་གུ་ཡ་རབས་སྤྱོད་བཟང་ཡིན་མཁན། སློབ་སྦྱོང་ཡིན་མིན་ཡིན་ན་ཡང་ཡག་ཐག་ཆོད་བྱེད་མཁན། མཐོ་སློབ་ཕྱིན་བྱས་འཕྲོ་བརླག་འགྲོ་མཁན་མང་ཆེ་བ་མཐོ་སློབ་ཕྱིན་བྱས་འཕྲོ་བརླག་འགྲོ་གི་ཡོད་རེད། དེ་སོང་ཙང་ཁྱེད་རང་གཟིགས་གནང་དང་། མཐོ་སློབ་ཐོན་མཁན་ལོ་ལྟར་རེ་བཞིན་སློབ་ཕྲུག་1200་ནས་1500་དེ་འདྲ་ཐོན་ཡོང་གི་ཡོད་ལོ་ལྟར་རེ་བཞིན། ཡིན་ན་ཡང་MA། MPhil། PhD བྱེད་མཁན། འབུམ་རམས་པ་ལག་ཁྱེར་ལོན་མཁན། ཕ་གི་ནང་འཛུལ་མཁན་སྤུ་གུ་དཔེ་དཀོན་པོ་རེད། ཁ་ཉིན་མོ་ཉི་མ་གསུམ་སྔོན་ལ་རེད། ད་ཁ་ཉིན་མོ་རེད། ང་JNU ལ་ཡོད། རྒན་Professor ཟླ་བ་ནོར་བུ་ལགས་ཁོ་རང་གི་དྲན་རྟེན་ཆེད་དུ་ཕ་གིའི་ཚོགས་འདུ་ཞིག་བསྐོངས་པ་རེད། ཕ་གིར་བཅར་བའི་སྐབས་ལ་JNU ལ་PhD བྱེད་མཁན་བདུན་ཡོད་ས། MPhil བྱེད་མཁན་11། MA བྱེད་མཁན་ཕལ་ཆེར་20་གྲངས་མེད་འགྲོ། ཡང་ང་ཚོ་ལོ་ལྟར་བཞིན་སྤུ་གུ་1200་ནས་1500་ཐོན་གྱི་ཡོད་རེད་དེ། ཡིན་ན་འབུམ་རམས་པ་ལག་ཁྱེར་ལེན་མཁན་དང་MPhil ལེན་མཁན་དེ་གའི་ཉུང་ཤས་ཞེ་པོ་ཅིག་རེད། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཁྱེད་རང་འཛིན་གྲྭ་12་ཐོན་བྱས་མཐོ་སློབ་ལ་འགྲོ་དུས་སྐབས་ལ་རང་བཞིན་འཐུས་ཤོར་ཕྱིན་པའི་གི་རྣམ་པ་དེ་གསལ་པོ་ཞེ་དྲག་རེད། ད་འདི་དང་འདྲ་བའི་ཐོག་ནས་ད་ད་ལན་གཞི་རྩའི་གང་ཟག་བོད་ཁྱིམ་འགན་འཛིན་གྱི་སྲིད་སྐྱོང་གི་སློབ་ཡོན་རག་མཁན་ད་ལན་སུ་ཇཱ་ནང་ལ་ཡོད་ཞེས་བྱས་ཚིག་ཐག་ཆོད་པོའི་ངོ་ནས་ཁས་ལེན་གནང་སོང་། བརྒྱ་ཆ་95་ཐོན་རག་མཁན་ཁྱེད་རང་ཚོ་ནང་ལ་ཡོད་ཤག་ཤག་ཡིན། མེད་པ་ཡིན་པ་ཡིན་ན་ངས་འགན་འཛིན་ལ་ཞལ་པར་ཕུལ་ཆོག་པ་ཞིག་རེད་བ་ལ། གཞི་རྩའི་ཤེས་རིག་ལས་ཁུངས་ཐོག་ནས་རེད། བཀའ་ཤག་ཐོག་ནས་རེ་བ་ཡོད། ཁྱེད་རང་ཚོ་བརྒྱ་ཆ་95་ལོན་མཁན་གཅིག་མ་རེད། མང་པོ་ཡོང་གི་ཡོད་པའི་རེ་བ་ཡོད། དེ་ཡིན་པ་ཡིན་ནའི་ཉེ་བའི་ཆ་ནས་ཟླ་ཉིན་ལོ་གི་གྲུབ་འབྲས་བལྟས་པ་ཡིན་ན་ག་འདྲ་ཡིན་ན་བསམ་བསམ་ཅིག་འདུག་ཟླ་ཉིན་ལོ་ག་རེ་བྱས་རེད་མཁྱེན་གྱི་ཡོད་པས། ཤེས་ཀྱི་མེད་པས། མེད་པས། ངས་ག་རེ་བཤད་ཀྱི་ཡོད་པ་མ་ཤེས་གོང་ནས་ཁྱེད་རང་ཚོ་མ་ཤེས་པ་ག་འདྲ་ཟ་གོ་སོང་། ད་མཚན་ཉིད་རྒན་ལགས་བཏང་དགོས་འོ་ས་རེད། ཟླ་ཉིན་ལོ་ང་ཚོ་ཅིག་MBBS རྐུབ་བཀྱག་གསུམ་ཡོད་རེད། མཁྱེན་གྱི་ཡོད་པ། ཨེམ་ཆི་གི་ལག་ཁྱེར་ལེན་ཆོག་རྐུབ་བཀྱག་གསུམ་ཡོད་རེད། གཞི་རྩའི་རྒྱ་གར་ཡོངས་ལ་MBBS རྐུབ་བཀྱག་མཐོ་ཚད་ཅིག་ཡོད་རེད་བ། ཨང་ཀི་ག་ཚོད་དགོས་ཀྱི་ཡོད་རེད་ཟེར་ན་720་རེད། 720་ནང་ནས་ད་རྒྱ་གར་ཡོངས་ནང་ལ་ 700། 705། 710། 715ལེན་མཁན་དེ་འདུག་ཡོད་རེད་ཟེར་སློབ་ཕྲུག་ཡིན་ནའི་བོད་པའི་སློབ་ཕྲུག་ཚོ་རྐུབ་བཀྱག་གསུམ་འདི་ད་ཆེད་དུ་མངགས་ནས་བོད་པ་རང་ཆེད་དུ་ཡིན་དུས་སྐབས་ལ་720ནས་བརྒྱ་ཆ་50ལོན་དགོས་མ་རེད། 720ནས་བརྒྱ་ཆ་50ག་ཚོད་རེད། 360། རེད་བ། 360ལོན་དགོས་མ་རེད། ད་705 10་15ལོན་མཁན་རྒྱ་གར་སློབ་ཕྲུག་མང་པོ་ཡོད་རེད་ད། 650ལོན་མཁན་མང་པོ་ཡོད་རེད། 600ལོན་མཁན་མང་པོ་ཡོད་རེད། 550ལོན་མཁན་མང་པོ་ཡོད་རེད། 500ལོན་མཁན་མང་པོ་ཡོད་རེད། 400ལོན་མཁན་ཨ་ཅང་ཅང་རྒྱ་གར་ནང་ལ་400མ་ལོན་པ་ཡིན་པ་ཡིན་ན་ཨ་ནི་སྨན་གྱི་སློབ་གྲྭ་ནང་ཚུད་ཀྱི་ཡོད་མ་རེད་ས། ད་ཡིན་ནའི་ང་ཚོ་ལ་བོད་པ་ལ་དམིགས་བསལ་རང་བྱས་བྱས། 320ལོན་མ་རེད། 360ལོན་མ་རེད། ད་དེ་ག་རེ་བྱེད་དགོས་ཟེར་ན་ང་ཚོ་ཚང་མས་ཀྱིས་ང་ཚོ་བོད་པ་སྐྱབས་བཅོལ་བ་ཡིན། Tibetans are refugee, we all cross Himalayan mountain, we are very poor, we don't know, our brain is little small རེད་བ། ད་ཞུ་གཏུག་ཕུལ་བྱས་དམིགས་བསལ་གནང་རོགས་གནང་ཟེར་བ་རེད་བ་ད། མ་རེད་བས། ད་ན་ནིང་ལོ། MBBS རྐུབ་བཀྱག་ལ་360ལོན་དགོས་ཡོད་མ་རེད་དེ། རྐུབ་བཀྱག་གསུམ་ནས་300ལོན་ཐུབ་ཡོད་མ་རེད་ད། རྐུབ་བཀྱག་གསུམ་གསུམ་ཀ་འཕྲོ་བརླག་ཕྱིན་པ་རེད། རྒྱ་གར་ཡོངས་ནང་འགྲོ་སྟངས་བྱས་པ་ཡིན་ན། MBBS རྐུབ་བཀྱག་གཅིག་ལ་ཉུང་མཐའ་ལ་འབུམ་20 30 40 50དེ་སྤྲད་དགོས་པ་རེད། རྐུབ་བཀྱག་གཅིག་ལ། ང་ཚོ་སློབ་ཕྲུག་ཚོ་ལ་རིན་མེད་རང་ཐོག་ནས། བརྒྱ་ཆ་ཡིན་ནི་50 བརྒྱ་ཆ་50ལོན་དགོས་མ་རེད། 360ལོན་དགོས་ཟེར་གྱི་ཡོད་རེད། ཨ་ནི་རྐུབ་བཀྱག་གསུམ་ཀ་ཤོར་བ་རེད་ད། ཞབས་འདྲེན་དེ་བཞག་འདུག་བས། བཞག་འདུག་བཞག་མི་འདུག་སྐད་ཆུང་རུ་ཞེ་དྲག་ཕྱིན་ག་རེ་བྱས་པ་ད་ཡང་། ད་གིན་གཞས་བཏང་དུས་ཁོ་ལ་ཁྱེད་རང་ཚོ་རྦད་ཁོར་མགོ་གཡུག་གཞས་བཏང་གི་འདུག་བ། ང་ཡི་ཏེས་མགོ་གཡུག་ཤོར། ད་དེ་རྐུབ་བཀྱག་གསུམ་ན་ནིང་ལོ་ཤོར་བ་རེད། ད་བློ་ཕམ་ཆེན་པོ་ཞེ་དྲག་རེད་བ། ད་དེ་ལས་ལྷག་བློ་ཕམ་ཆེ་ཡ་ག་རེ་བྱས་རེད་མཁྱེན་གྱི་ཡོད་པས། མེད་པས། ལོ་གཉིས་སྔོན་རེད། ད་ང་ཚོ་2013ལོར་རེད་བ། ད་ང་ཚོ་བརྒྱ་ཆ་95ལོན་མཁན་ཅིག་མེད་ཙང་། ཤེས་རིག་ལས་ཁུངས་ནས་སྲིད་སྐྱོང་སློབ་ཡོན་བྱས་བྱས་བརྒྱ་ཆ་95ལོན་པ་ཡིན་ན། སློབ་ཡོན་ག་ཚོད་ཡོད་རེད། ལ། སྐད་ཆ་ཟིན་ད། འབུམ་གཅིག་ཚང་མས་ཤེས་ཀྱི་འདུག་སྲིད་སྐྱོང་སློབ་ཡོན་ལབ་མཁན་དེ་མང་ཞིག་ཤེས་ཀྱི་མི་འདུག་དངོས་གནས་བྱས་ན། བོད་པ་དངུལ་ལ་དགའ་པོ་ཡོད་པ་ད་གསལ་པོ་ཞེ་དྲག་རེད་འདུག་ཨ་ཡ། བྱས། ད་དེ་ནས་ང་ཚོ་ག་རེ་བྱས་པ་ཟེར་ན་ཡང་། ཨ་རིར་སློབ་སྦྱོང་བྱེད་ག་བཏང་དགོས་འདུག་ཞེས་བྱས། ཕ་མ་རེད། གཞིས་ཆགས་ཁག་སྡེ་པ་རེད། བསམ་ཚུལ་མང་པོ་ཞེ་དྲག་ཡོང་གི་ཡོད་རེད། ད་ད་ག་ནང་བཞིན་ད་ལྟའི་གི་ཤེས་རིག་བཀའ་བློན་དངོས་གྲུབ་ལགས་རེད། ཨ་ནི་སྲིད་སྐྱོང་ང་ཚོ་ཕར་བཅར་བྱས། ཨ་རིའི་མཐོ་སློབ་ཁག་ནང་ལ་ང་ཚོའི་བོད་པའི་སྤུ་གུ་ཞེ་དྲག་ཡག་པོ་ཡོད། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་རྐུབ་བཀྱག་གནང་རོགས་གནང་། ཡང་རྐུབ་བཀྱག་ག་དུས་ནས་འདིར་ད་རྐུབ་བཀྱག་གནང་རོགས་གནང་བོད་པ་རེད་བ། ག་རེ་ལབ་པ་རེད། རྐུབ་བཀྱག་གནང་རོགས་གནང་། རྐུབ་བཀྱག་དེ་ག་རེ་རེད། ཕི་རི་ལ་གནང་རོགས་གནང་ཟེར་བ་རེད། ད་ང་ཚོ་ཡང་རིན་མེད་གནང་རོགས་ཟེར་སོང་མ་རེད་པས། བྱས་བྱས་ཨ་ནི་ཨ་རི་གི་མཐོ་སློབ་རྐུབ་བཀྱག་གཅིག་ལ་ཕལ་ཆེར་འབུམ་120 30གནས་ཀྱི་རེད། ལོ་བཞི་ནས་སློབ་སྦྱོང་བྱས་པ་རེད། ད་ཨ་རིའི་མཐོ་སློབ་ཀྱིས་བོད་པའི་སྤུ་གུ་ལ་རིན་མེད་རྐུབ་བཀྱག་སྤྲད་ཀྱི་ཡིན། དེ་ཡིན་ནའི་ཡང་SAT ཡིག་ཚད་བཏང་དགོས་རེད། རེད་བ། Standard Aptitude Test ཡིན་གཅིག་མིན་གཅིག་བཏང་དགོས་རེད། ཨ་རིའི་སྲིད་འཛིན་བུ་མོ་ཨ་རིའི་མཐོ་སློབ་བཏང་ཡིན་པ་ཡིན་ན་SAT ཡིན་གཅིག་མིན་གཅིག་བཏང་དགོས་རེད། ད་དེ་ག་རེ་བྱེད་དགོས་རེད་ཟེར། SAT དེ་བརྒྱ་ཆ་100ནས་བརྒྱ་ཆ་90ལོན་པ་ཡིན་ན་སློབ་གྲྭ་རྩེ་ཕུད་ཚུད་དགོས། སློབ་གྲྭ་རྩེ་ཕུད་ཚུད་སློབ་གྲྭ་དཔལ་འབྱོར་ཡག་ག་རེད། དཔལ་འབྱོར་ཡག་ག་ཡོད་པ་ཡིན་ན་ང་ཚོ་གི་རེད། ཕ་གའི་སློབ་གྲྭ་ལ་ཡིན་ན་རིན་མེད་ཚུད་ཡག་གི་རེ་བ་ཆགས་ཡོད། ད་ང་ཚོའི་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་སློབ་ཕྲུག་དགུ་ནས་བརྒྱད་སྐད་བཏང་། ཁྱེད་ཚོ་སྒྲུང་འདི་ཤེས་ཀྱི་ཡོད་པས། རྡ་རམ་ས་ལ་ལ་སྐད་བཏང་། ད་ཡིག་ཚད་བཏང་བཅུག SAT། SAT འདིར་ད་དངོས་གནས་ཡིག་ཚད་མ་རེད། ཚོད་ལྟ་བཏང་བཅུག་ཨ་ནི་ང་ཚོའི་སློབ་ཕྲུག་བརྒྱད་ཀྱིས་དགའ་ལྡན་ཕོ་བྲང་རག་མཁན་གསོལ་རས་རག་མཁན་རྩེ་ཕུད་སློབ་ཕྲུག་བརྒྱད་འདི་གི་རེད། ད་མཐོ་ཤོས་བརྒྱ་ཆ་ག་ཚོད་རག་པ་རེད། བརྒྱ་ཆ་100ནས་བརྒྱ་ཆ་90ལོན་དགོས་རེད། མཐོ་ཤོས་བརྒྱ་ཆ་ག་ཚོད་རག་པ་རེད། ལ། 80ཟེར་བདེ་བ་ཅིག་80རེ་བ་ཆེན་པོ་ཞེ་པོ་བྱེད་མཁན་ཞིག་འདུག 50། ད་ཁོ་རང་སླེབས་ཟེར་བ་འདི་ང་ཟེར་གི་འདུག་ཨ་ནི་བོད་ཕྲུག་ཡིག་ཚད་ག་འདྲ་བཏང་སོང་ཟེར། ཨ་ནི་བོད་ཕྲུག་དངོས་གནས་རང་ཁོང་ཚོ་བསམ་བློ་བཏང་སྟངས་དཔེ་ཡག་པོ་འདུག་ཟེར། སྤྱོད་པ་དཔེ་ཡག་པོ་འདུག་ཟེར། མ་རེད། ཡིག་ཚད་དེ་ག་འདྲ་བྱུང་ཟེར། SAT ག་འདྲ་བྱུང་ཟེར་ལ། མ་རེད་མ་རེད། ཁོང་ཚོ་དཔེ་ཆབ་སྲིད་ཀྱི་གནས་ཚད་མཐོ་པོ་ཞེ་པོ་རེད་འདུག་ཟེར། ལབ་རོགས་བྱེད་དགོས་མ་རེད། དེ་ཡོད་རེད་བ། ད་ག་ཚོད་བྱུང་སོང་ཟེར་ལབ་50་འདུག་ཟེར་ཡོད་རེད་བ། བརྒྱ་ཆ། ད་ཡང་ང་བོད་པ་ཡིན་ཙང་ཡང་ཤ་ཞེན་ཡོད་ཙང་ང་ཚོ་ཞེ་པོ་བཤད་ག་བྱེད་ཁོང་ཚོ་ལ། དེ་འདྲ་ཡིན་གྱི་མ་རེད། ཁྱེད་ཚོ་ཡིག་ཚད་ཐོབ་སྟངས་ཡིན་ཙང་བོད་པ་ཚོ་ཐོབ་མ་སང་བྱས་ཐོབ་སྒང་ལ་ཡིག་ཚད་དང་ཐོབ་ཏོག་ཙམ་བྱས་བྱས་སྐྱོན་དེ་ཤོར་ཡིན་ས་རེད་ཟེར་ལབ་ཡིན། མཇུག་མ་ལོ་གཅིག་རྗེས་ལ་ཕེབས་དང་སྣང་དག་ཡོད་མ་རེད་ཟེར་ལབ་ཡིན། ལགས་སོ་ཟེར། ལོ་གཅིག་རྗེས་ལ་ཁོ་རང་ཚོ་ཕེབས་རེད། བསྐྱར་དུ་ཡིག་ཚད་བཏང་རེད། མཐོ་ཤོས་བརྒྱ་ཆ་ག་ཚོད་རག་པ་རེད། 80། 90། གཉིད་ལམ་བཏང་དུས་ཁྱེད་རང་ཚོ་60་རག 60། ད་བརྒྱ་ཆ་60་རག་ཡོད་ན་བརྒྱ་ཆ་60་ནས་90་སྤར་རུ་བརྒྱ་ཆ་30་དེ་སུས་གསབ་ཀྱི་རེད་ད། ལ་སུས་གསབ་ཀྱི་ཡིན་པས། མོ་གསབ་ཀྱི་ཡིན་ཟེར་རེད་པས། སུས་གསབ་ཀྱི་རེད་ད་དེ། ལ། ད་ཡིན་ནའི་ཨུ་ཚུགས་རྒྱབ་བྱས་ཐལ་མོ་སྦྱར་བྱས་ཐུགས་རྗེ་གཟིགས། ང་ཚོ་སྤུ་གུ་ཚོ་ཁོ་SAT་ཡིག་ཚད་ཡོད་རེད་བ། ཡག་པོ་བཏང་མ་ཐུབ་པ་ཡིན་ནའི་གཞི་རྩའི་བོད་སྤུ་གུ་ཡིན་ཙང་གདེང་སྤོབས་ཡོད་པ། སྙིང་སྟོབས་ཡོད་པ། ཡོད་རེད་བ། མཐོང་རྒྱ་ཡོད་པ། དཀའ་ལས་རྒྱག་ཐུབ་མཁན་ཡིན་པ་བྱས་བྱས་རྐུབ་བཀྱག་ཅིག་རག་པ་རེད་ད། བཏང་བ་རེད། རེད་བ། ད་དེ་ནས་ང་ཚོ་བོད་པ་ལ་ད་ག་དུས་དམིགས་བསལ་དགོས་ཀྱི་ཡོད་རེད་བ། ད་ཧྥི་རི་ཧྥི་རི་ཧྥི་རི་རྐྱང་རྐྱང་དགོས་ཀྱི་ཡོད་རེད་ད། ད་ཡང་ཕར་ཨ་རི་མཐོ་སློབ་ཞུས་བྱས་SAT་དེ་མ་བཏང་རོགས་གནང་། SAT་བཏང་ན་ཏོག་ཙམ་བོད་པར་དཀའ་ལས་ཁག་པོ་ཏོག་ཙམ་འདུག་ཊོ་ཧྥལ་གཅིག་པོ་བཏང་རོགས་གནང་། ཊོ་ཧྥལ། ཊོ་ཧྥལ་ཤེས་ཀྱི་ཡོད་པས། Test of English as a Foreign Language། ཨིན་ཇི་གཅིག་པོ་ཡིག་ཚད་བཏང་རོགས་གྱིས། རེད་བ། ཨིན་ཇི་གཅིག་པོ། ད་དེ་ཡིན་རེད། ཕྱི་རྒྱལ་ཡོད་མཁན་སྤུ་གུ་ཚོ་གི་ཊོ་ཧྥལ་ཡིག་ཚད་བཏང་ཡ་འདི་རེད། འདི་གཅིག་པོ་བཏང་རོགས་གྱིས། འདི་བོད་སྤུ་གུ་ཚོ་སྣང་དག་ཡོད་མ་རེད། གྷ་རན་ཊི་ཡོད། ད་ཊོ་ཧྥལ་ལས་སླ་ཡ་རེད། 120་ནས་100་ལ་ལོན་གི་མ་རེད། 100་ནས་90་ལོན་ཡ་དང་120་ནས་100་ལོན་ཡ་བྱས་པ་ཡིན་ན་100་ལོན་ཡ་ལས་སླ་གི་རེད་བ་ད། ཨ་ནི་ང་ཚོ་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་རྩེ་ཕུད་གསུམ་བཏང་བྱས། ད་ཁོང་ཚོ་གསུམ་བཏང་བྱས། ད་ཊོ་ཧྥལ་ལ་120་ནས་100། ཨིན་ཇི་གཅིག་པོ་བཏང་དགོས་རེད། SAT་ལ་ཚན་རིག་བཏང་དགོས་རེད། ཨང་རྩིས་བཏང་མང་པོ་བཏང་དགོས་རེད། ད་ཊོ་ཧྥལ་ལ་120་ནས་100་ཡིན་ཤག་ཤག་བྱས་གཉིད་ཞེ་པོ་སྐྱིད་པོ་ཁུག་བྱས། ད་ལས་ཡིན་ན་བོད་པ་གི་ཨི་ཛད་དེ་བཞག་གི་རེད་བསམ་སོང་ཡོད་རེད་བ། ཨོ། ཉི་མ་གཅིག་ཁ་པར་སླེབས་ཡོང་འདུག་ཨི་མེལ་སླེབས་ཡོང་འདུག་ག་རེ་བཀོད་འདུག་མཁྱེན་གྱི་ཡོད་པས། 120་ནས་སློབ་ཕྲུག་གཅིག་གིས་102་ལོན་ཤག་ཟེར། སློབ་ཕྲུག་གཉིས་པ་གིས་94་ལོན་ཤག་ཟེར། སློབ་ཕྲུག་གསུམ་པ་གིས་87་ནས་ལོན་ཤག་ཟེར། ད་ཚར། རྐུབ་བཀྱག་གཅིག་རྐུབ་བཀྱག་གཉིས་ཤོར་ཚར་ད། ད་ཨིན་ཇི་ཡིག་ཚད་བཏང་ཟེར་ལབ་པ་ཡིན་ན་ཨིན་ཇི་ཡིག་ཚད་བཏང་ཐུབ་ཀྱི་ཡོད་མ་རེད་ད། ད་ཤེས་རིག་ལས་ཁུངས་ག་རེ་བྱེད་དགོས་རེད། ང་ཚོའི་རེ་བ་ག་རེ་བྱེད་ཟེར་ན། ལོ་གཅིག་སྤུ་གུ་གཅིག་དང་། ལོ་གཉིས་སྤུ་གུ་གསུམ་དང་། དེ་ནས་ལྔ་དང་། དེ་ནས་བདུན་དང་། དེ་ནས་10་དང་རེ་བ་བྱེད་དགོས་རེད། ད་ཨ་རི་མཐོ་སློབ་ནང་ལ་དྲི་བ་བཀོད་ཡ། དྲི་བ་ལངས་ཡོང་གི་འདུག་བ། བོད་སྤུ་གུ་དངོས་གནས་རང་སློབ་སྦྱོང་ད་ཨིན་ཇི་ཡག་པོ་མེད་པ་ཧ་གོ་དགོས་པ་བྱས། དེང་རང་གི་སློབ་སྦྱོང་རང་ཡག་པོ་ཨ་ཡོད་ན། བརྩོན་འགྲུས་བྱེད་ཀྱི་ཨ་ཡོད་ན། ཁོ་རང་ཚོ་དངོས་གནས་ཤེས་ཚད་དང་མ་བསྡུར་ནས་གཏིང་ནས་འདི་འདྲའི་ཚད་མཐོ་བོ་ཨ་ཡོད་ན། རེད་བ། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་དམིགས་བསལ་ནང་ནས་དམིགས་བསལ་ནང་ནས་དམིགས་བསལ་ནང་ནས་དམིགས་བསལ་རག་གི་ཡོད་རེད་ད། ངས་དམིགས་བསལ་བཞི་ཟེར་དགོས་རྒྱུ་མཚན་ག་རེ་ཧ་གོ་ཡོད་པས། ཨ་རི་ལ་མཐོ་སློབ་ལ་སུ་འཛུལ་བ་ཡིན་ན་ཡང་སློབ་ཡོན་རྒྱ་གར་སྒོར་མོ་འབུམ་120 30་ཅིག་རིན་ཆེན་མི་ཅིག་སྤྲད་ན་མ་གཏོགས་ཚུད་ཀྱི་མ་རེད་བ། འདི་མ་དགོས་པ་བྱས། རེད་བ། SAT་མ་དགོས་པ་བྱས། ཊོ་ཧྥལ་གཅིག་པོ་བྱས། དེ་ནས་ཨ་རི་བར་དུ་གནམ་གྲུ་གླ་སྤྲད་ཡ་བྱས་པ་རེད། ཨ་རི་ལ་ཟླ་བ་གསུམ་བསྡད་པའི་སྐབས་ལ་ཕ་གི་ལ་དམིགས་བསལ་སྦྱོང་བརྡར་སྤྲད་ཡ་བྱས་པ་རེད། ད་ཡོད་མ་རེད་ད་འདི། ད་ཁྱེད་ཚང་མ་ལ་འཁར་རྒྱུག་རེ་རེ་སྤྲད་དགོས་མེད་ན་བསམ་གྱི་འདུག་ཡོད་རེད་བ། སོ་སོ་གོམ་པ་རྒྱག་ཡ་ལ། ད་ག་རེ་བྱེད་དགོས་རེད། ཁྱེད་ཚོ་ལ་འདི་ཡོད་པས། བསམ་ཚུལ་གང་ཡོད་པས། མེད་པས། ད་དུས་རྟག་ཏུ་གོང་ས་མཆོག་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་ག་ནང་བཞིན་བོད་ཁྱིམ་ཐོག་ནས་བཀའ་སློབ་ག་རེ་གནང་གི་ཡོད་རེད་ཟེར་ན། ང་ཚང་མ་འདབ་གཤོག་གཉིས་ལྡན་བྱེད་དགོས་རེད་ད་ཟེར་བ། ར་འདབ་གཤོག་གཉིས་ལྡན་ཤེས་ཀྱི་ཡོད་པ་ཁྱེད་རང་ཚོ། བྱིའུ་ནང་བཞིན་བྱས་བྱས་གཤོག་པ་གཉིས། གཞི་རྩའི་སྲོལ་རྒྱུན་གྱི་རེད་བ། ཆོས་རིག་གཞུང་སྐད་ཡིག་ཡོད་པའི་གང་ཞིག་ལ་འདིའི་ཐོག་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་གཉིས་ཀ་ད་གཤོག་པ་གཉིས་ཡོད་པའི་ཐོག་ནས་འཕུར་གྱི་ཡིན། མ་ཚད་ང་ཚོའི་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་ཡ་དེ་འཚོ་བ་སྐྱེལ་ཡ་གཅིག་པོ་ཆེད་དུ་མ་རེད། རྩ་དོན་རྩོད་ཡའི་ཆེད་དུ་རེད། རེད་བ། མ་རེད་པས། ང་འཚོ་བ་སྐྱེལ་ཡ་ཆེད་དུ་སློབ་སྦྱོང་བྱེད་དགོས་མ་རེད་བ། འཚོ་བ་སྐྱེལ་དུ་གཅིག་པོ་བྱེད་དགོས་མ་རེད་བ་ཡང་། རྩ་དོན་རྩོད་ཡ་ཆེད་དུ་ཡིན་དུས་ག་ལ་ང་ཚོ་སློབ་སྦྱོང་བྱས་པ་མ་ཚད་འགོ་ཁྲིད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། འགོ་ཁྲིད་བྱེད་ཡ་དེ་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་ཡིན་པ། རྒྱ་གར་སྤྱི་ཡོངས་ནང་ནས་འགོ་ཁྲིད་ཐུབ་མཁན། རྒྱལ་སྤྱིའི་སྡིངས་ཆ་ལ་འགོ་ཁྲིད་ཐུབ་མཁན། འགོ་ཁྲིད་པའི་ཐོག་ནས་བོད་པའི་རྩ་དོན་རྩོད་བྱས། རྒྱ་ནག་གཞུང་ལ་ང་ཚོ་དྲང་བདེན་ཡོད་བཞག་པ་དེ་གདོང་ལེན་བྱེད་པའི་ཐོག་ནས། བོད་རང་དབང་བསྐྱར་གསོ་བྱེད་ཡ། རེད་བ། མ་རེད་པས། ད་དམིགས་ཡུལ་འདི་གལ་ཆེན་པོ་རེད། དུས་རྟག་ཏུ་བཀའ་སློབ་ལམ་སྟོན་ང་ཚོ་འདི་ཡོད་རེད། དེ་ཡིན་པ་ཡིན་ན་ཡང་MBBSདང་SATདང་TOEFL བལྟས་ན་འདུག་པས། འདུག་པས་མི་འདུག་པས། ཁྱེད་རང་ཚོ་སྐད་དང་ཉི་མ་ཕྱིན་ན་ཉི་མ་ཚག་འདུག་ད། འདུག་པས་མི་འདུག་པས། མི་འདུག་པས། ཁྱེད་རང་ཚོ་དྲི་བ་ཡག་པོ་ཉན་གི་ཡོད་ས་མ། མི་འདུག་པས་ལབ་དུས་ཁོང་ལ་མི་འདུག་ས། འདུག་པས་ལབ་འདུག་ས་ད། འདི་སོང་ཙང་། ཨ་ནི་ཁྱེད་རང་ཚོ་ལ་ད་ཞུ་ཡ་གཙོ་བོ་དེ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ཞེས་ཞུ་ཡ་དེ་ཡིན། རེད་བ། ཁྱེད་རང་ཚོ་མང་ཆེ་བོད་འདི་རེད། ཕ་མ་ཚོ་གི་ཕ་མས་ཁྱེད་རང་ཚོ་ད་རྒྱ་གར་བཏང་ཡོང་དུས་སྐབས་ལ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་མང་པོ་ཞེ་དྲག་ཡོད་རེད། སློབ་གྲྭ་བཙུགས་པ་འདི་གའི་ནང་ལ་ཕྱིན་བྱས་སློབ་སྦྱོང་ཡག་པོ་བྱས་བྱས། དངོས་གནས་རེད། ཕན་ཐོགས་མཁན་ཞེས་པ་ཅིག་ཆགས་ཤོག་ཨ་ཞེས་བྱས་བཏང་བཞག་པ་མ་རེད་པས། རེད་པས་མ་རེད་པས། ཁྱེད་རང་ཚོ་ཉི་མ་རིང་རུ་རིང་རུ་བརྗེད་འགྲོ་གི་ཡོད་རེད་པས། དེ་བརྗེད་འགྲོ་གི་ཡོད་རེད་པས། བརྗེད་འགྲོ་གི་ཡོད་མ་རེད་པས། བརྗེད་མེད་པས། དེ་མེད་ན་ནི་ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱས་ཁྱེད་དཔེ་གལ་ཆེན་པོ་རེད་ད། དེ་སོང་ཙང་ད་ཁོ་རང་འཛིན་གྲྭ་12ཚོ་མཐོ་སློབ་འགྲོ་མཁན་རེད། ཁྱེད་རང་ཚོ་ལ་ཡིན་པ་ཡིན་ན་ཡང་ད་ངས་འདི་ཞུ་དགོས། སློབ་སྦྱོང་ཉི་མ་རེ་ལ་ཆུ་ཚོད་ག་ཚོད་བྱས་པ་རེད། ཆུ་ཚོད་5་ཨེ། ཉི་མ་རེ་རེ་ལ་ཁྱེད་རང་ཚོ་སློབ་ཕྲུག་རེད་བ། སློབ་སྦྱོང་ཡག་པོ་བྱེད་མཁན་ཡིན་ན་རེད་ད། སློབ་སྦྱོང་ཡག་པོ་བྱེད་མཁན་ཡིན་ན་ཉི་མ་རེ་རེ་ལ་ཉུང་མཐའ་ལ་ཁྱེད་རང་ཚོ་ཆུ་ཚོད་10ཡི་གེ་སྦྱང་དགོས་རེད་ད། འཛིན་གྲྭ་12ཐོན་མཁན་ཚོ་རེད་བ། ཁྱེད་རང་ཚོ་མཐོ་སློབ་འགྲོ་དུས་སྒང་ལ་ཉི་མ་རེ་རེ་ལ་ཁྱེད་རང་ཚོ་ཆུ་ཚོད་10ཡི་གེ་སྦྱང་། ཆུ་ཚོད་14གཉིད་ཉལ་རེད། སྐྱིད་པོ་བཏང་ཡ་རེད། ག་རེ་བྱས་ནས་འགྲིག་གི་རེད་ད། ཆུ་ཚོད་10དེ་ཁྱེད་རང་ཚོ་ཡི་གེ་མ་སྦྱང་བ་ཡིན་པ་ཡིན་ན་རང་བཞིན་འཐུས་ཤོར་འགྲོ་གི་རེད་ད། རྒྱ་གར་ནང་བསྡུར་ཐུབ་ཀྱི་མ་རེད། རྒྱལ་སྤྱི་ནང་བསྡུར་ཐུབ་ཀྱི་མ་རེད། ད་དེ་ལས་སླ་པོ་ཞེ་དྲག་རེད། ཉི་མ་རེ་རེ་ན་ཆུ་ཚོད་5། བ་ལྔ་དྲུག་འཛིན་གྲྭ་འགྲོ་དགོས་ད། འཛིན་གྲྭ་འགྲོ་ཚར་བའི་རྗེས་སུ་ད་རིང་འཛིན་གྲྭ་ལ་ག་རེ་བསླབས་སོང་། དེ་གའི་ཡང་བསྐྱར་བསྐྱར་ཞིབ་བྱས། སང་ཉིན་འཛིན་གྲྭ་མ་འགྲོ་སྔོན་ལ་སློབ་ཚན་གསར་པ་ག་རེ་འདུག་འདི་གའི་ཀློག་བྱས། ཡང་ཞོགས་ཀས་ཡར་ལངས་བྱས་སྔ་ས་ལངས་བྱས་ཆུ་ཚོད་2ད་རིང་འཛིན་གྲྭ་ལ་ག་རེ་ག་རེ་བསླབ་ཀྱི་རེད། འདི་གའི་ཚང་མ་ཡག་པོ་བལྟས། འཛིན་གྲྭ་ལ་ཕྱིན། རེད་བ། ཐོ་དེ་ཡག་པོ་བརྒྱབ། ཡང་དེ་ནས་ནང་ཕྱིན། ད་རིང་བསླབ་པ་ཡང་བསྐྱར་བསྐྱར་ཞིབ་བྱས། ཡང་སང་ཉིན་ག་རེ་བསླབ་ཀྱི་འདུག་འདི་གའི་བལྟས། བྱས་བྱས་ཞོགས་ཀས་ཆུ་ཚོད་2། དགོང་དག་ཆུ་ཚོད་5། དགོང་དག་ཆུ་ཚོད་3། རང་སྦྱོང་བྱས་དུས་ཚོད་བཞག་པ་ཡིན་པ་ཡིན་ན་ཁྱེད་རང་ཚོ་རིམ་པས་རིམ་པས་རིམ་པས་འགྲོ་ཐུབ། ད་དེ་ངས་སྔོན་མ་དེ་སླེབས་དུས་ངས་སྒྲུང་བཤད་མྱོང་། ང་ཡིན་ནའི་ཧར་ཝརཌ་མཐོ་སློབ་འགྲོ་དུས་སྒང་ལ། ང་ཡིན་ཟེར་མཁན་རྐྱང་རྐྱང་སློབ་ཕྲུག་མཉམ་དུ་ད་འགྲན་བསྡུར་བྱེད་དགོས་ཆགས་པ་རེད། ཕར་བལྟས་ཚུར་བལྟས་བྱས་ཡོང་དུས་ཁོ་རང་ཚོ་ཀམ་པུ་ཊར་ལྕགས་པར་རྒྱག་ཡ་རེད། ཡི་གེ་སྦྱང་ཡ་རེད། དཔེ་མཆོག་ཏུ་གྱུར་པ་རེད་ཤག་ང་རང་ག་རེ་བྱས་ཡ་རེད་ཟེར་ན་དཀའ་ལས་རྒྱག་ཡ་དེ་རེད་བ། དེ་སོང་ཙང་ཉི་མ་རེ་རེ་ལ་ཆུ་ཚོད་10། 11། 12། 13། 14ཡི་གེ་སྦྱང་ཡིན། གཟའ་སྤེན་པ་ཉི་མ་རེད་ད། གཟའ་པ་སངས་གཅིག་པོ་ཕྱི་ལོགས་བོད་པའི་ནང་ཕྱིན་མོག་མོག་དང་ཐུག་པ་ཟ་དགོས་རེད་བ། ནང་ཁ་པར་བཏང་དགོས་རེད་བ། ཡང་གཞན་མ་གཏོགས་གཅིག་པའི་བདུན་ཕྲག་གཅིག་ནང་ལ་ཉི་མ་བདུན་ཡི་གེ་སྦྱངས་བྱས། ཆུ་ཚོད་10། 12། 13སྦྱངས་བྱས་དཀའ་ལས་བརྒྱབ་ནས་བྱུང་བཞག་པ་ཞིག་རེད། དེ་ཡིན་དུས་ད་ལྟ་འཛིན་གྲྭ་12ཐོན་མཁན་ཚོ་ཁྱེད་རང་ཚོ་ད་ལྟ་སྐད་ཆ་འདི་གོ་ཡོང་དུས་སྐབས་ལ་སེམས་ལ་འཇུག་པོ་རང་ཡོད་མ་རེད། ཡིན་ནའི་ད་ལྟ་ང་ག་སོ་གི་རེད། ང་རང་ངོ་ཤེས་རྒྱུ། ནང་མི་གཅིག་སྤུ་གུ་འཛིན་གྲྭ་12ཐོན་མཁན་བྱས། ཨ་ནི་ད་ཕྱི་རྒྱལ་ལ་ཨ་རི་སློབ་སྦྱོང་བྱེད་གར་འགྲོ་གི་ཡིན་བྱས་བྱས་སྙན་ཞུ་ཕུལ་བ་རེད། ཨ་ནི་གཞི་རྩའི་སློབ་ཕྲུག་འདི་སློབ་སྦྱོང་ཡག་པོ་ཞེ་པོ་བྱས། སྤྱོད་པ་ཡག་པོ་ཡོད་རེད་ད། སློབ་སྦྱོང་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཡོད་རེད། ཨ་ནི་རྩེད་མོ་དང་གང་ཅིའི་ཐོག་ནས་ཡིན་ནའི་མཆོག་ཏུ་གྱུར་པ་བྱས། ཡིན་ན་ཡང་ད་ཁོ་རང་ནམ་རྒྱུན་ནས་གདེང་ཚོད་ཡོད་ངེས་བྱས། སྙན་ཞུ་ཕུལ། སྙན་ཞུ་ཨ་རིའི་སློབ་གྲྭ་13ལ་ཕུལ་ཤག 13ནས་10ལ་རག་ཤག་བྱས་ཤག་རག་ཤག་ཤག་ད་གཅིག་གིས་མ་རག་གཉིས་མ་རག་གསུམ་མ་རག་བཞི་ལྔ་དྲུག་བདུན་བརྒྱད་དགུ་10། ད་སློབ་གྲྭ་གཉིས་ལ་རག་ཤག་རྩེ་ཕུད་ལ་མ་རག་པ་ ད་ནི་ཡག་ག་ཅིག་ལ་སློབ་ཕྲུག་འདི་ལ་ཚོར་བ་ག་རེ་སླེབས་འདུག་ཟེར་ན། ཨོ་ང་དངོས་གནས་རང་རྒྱལ་སྤྱིའི་སྡིངས་ཆ་ཕྱིན་ཅིག་སློབ་སྦྱོང་ཡག་པོ་བྱས་པ་ལ་སློབ་གྲྭ་ཡག་ག་ཚུད་པ་ལ། དངོས་གནས་རང་ང་རང་གདེང་ཚོད་ཡོད་པ་གཅིག་པུ་ཕན་གྱི་མི་འདུག་སློབ་སྦྱོང་བྱེད་དགོས་འདུག་བརྩོན་འགྲུས་བྱེད་དགོས་འདུག་དཀའ་ལས་བརྒྱབ་ན་མ་གཏོགས་གཅིག་པས་ད་ག་སེ་གདེང་ཚོད་ཡོད་པའི་ཐོག་ནས་ད་སོ་སོའི་སློབ་གྲྭར་གཅིག་ཡིན་ང་ཡག་ཤོས་ཡིན་བསམ་པའི་ཕན་གྱི་མི་འདུག་བྱས་བྱས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས་ཤག་ང་ཡང་སྔོན་མ་ཨ་རི་སློབ་སྦྱོང་བྱེད་ག་ལ་སྙན་ཞུ་ཕུལ་བའི་སྐབས་ལ། ལོ་དང་པོ་དེ་ལ་སློབ་གྲྭ་དགུ་ལ་སྙན་ཞུ་ཕུལ་ཡིན། སློབ་གྲྭ་དགུ་གིས་ག་ཚོད་ཁས་ལེན་པ་རེད། ལ། རེད་པས། སློབ་གྲྭ་གཅིག་གིས་ཁས་ལེན་མ་སོང་། གཉིས་ཁས་ལེན་མ་སོང་། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཀ་ཁས་ལེན་མ་སོང་། ཡོད་མ་རེད་ཟེར་ཁྱེད་རང་། ང་བོད་པའི་སློབ་ཕྲུག་ཡིན། ང་གཅིག་སྔོན་མ་གཞོན་ནུ་ལས་ཀ་བྱེད་མྱོང་ཡོད། ང་སློབ་སྦྱོང་ཡག་པོ་ཡོད་ཟེར་ལབ་ཡོད་མ་རེད་ཟེར་ཁྱེད་རང་། སློབ་གྲྭ་དགུ་དགུ་ཀ་གི་ཡོད་མ་རེད་ཟེར། ང་ཡིན་ནའི་སེམས་ནང་ལ་དཔེ་བློ་ཕམ་གས་བྱུང་སོང་། ག་རེ་བསམ་ཟེར་ན་ག་འདྲ་རེད་ཟེར། འདི་ཨ་རི་འདི་འདྲའི་ཨ་རི་སློབ་གྲྭ་གཅིག་ཚུད་པ་འདི་འདྲའི་དཀའ་ལས་ཁག་པོ་ག་རེ་ཡོད་རེད་བསམ་བྱས། ང་ཡང་ཨོ་གདེང་ཚོད་ཡོད་མཁན་འདི་ཡིན། རོ་ཡང་གཅིག་ཡིན་གཅིག་བྱེད་ཐུབ་མཁན་ཡིན་བསམ་མཁན་འདི་འདྲ་ཡིན། ཡིན་ནའི་ང་རང་ག་རེ་བྱེད་ཐུབ་མི་འདུག་ཟེར་ན། ག་རེ་བྱེད་མི་འདུག་སྙན་ཞུ་ཕུལ་ཡ་འདི་གྲ་སྒྲིག་ཡག་པོ་མ་བྱས། སློབ་གྲྭ་ཡོད་པའི་སྐབས་ལ་སློབ་སྦྱོང་དེ་ཡག་པོ་མ་བྱས། སློབ་སྦྱོང་ཡག་པོ་དེ་བྱས་ཡོད་རེད་དེ་རྩེ་ཕུད་དྲངས་ནས་མ་བྱས། དེ་འཐུས་ཤོར་ཆུང་ཆུང་ཞིག་དེ་འཐུས་ཤོར་ཆུང་ཆུང་དེ་འཐུས་ཤོར་ཆུང་སྤྱི་ཡོངས་བསྡོམས་ཡོང་དུས་སྐབས་ལ་ཁོ་རང་གདེང་ཚོད་མ་སླེབས་པ་རེད། ཡིན་ནའི་ལོ་རྗེས་མ་དེ་ལ་སྙན་ཞུ་འདི་གི་ཡག་པོ་གྲ་སྒྲིག་བྱས། ང་རང་ཊོ་ཕིལ་ཡིག་ཚད་བཏང་ཡ་རེད། འདི་གི་ཚང་མ་ཡང་བསྐྱར་དུ་ཡག་པོ་སྦྱངས། སྙན་ཞུ་ཕུལ་བྱས་རྗེས་ལ་ཉི་མ་ལོ་གཉིས་པ་དེ་ལ་སློབ་གྲྭ་དགུ་ལ་སྙན་ཞུ་ཕུལ་བྱས་སློབ་གྲྭ་ག་ཚོད་ཁས་ལེན་པ་རེད། དགུ་ཁས་ལེན་པ་རེད། བརྒྱད་ཀྱིས་ཁས་ལེན་པ་རེད། བརྒྱད་ནང་ནས་ཨ་ནི་ཧར་ཝརཌ་ལོ་སི་ཀུལ་ཁས་ལེན་པ་རེད། སློབ་ཡོན་གནང་བ་རེད། ཨ་ནི་ང་འདུག་སེ་འགྲོ་བ་རེད། མཁྱེན་སོང་ངས། དེ་སོང་ཙང་ད་ནི་ཁྱེད་རང་བསམ་ལ་མང་པོ་ཞིག་ཡོད། སློབ་ཕྲུག་ཡིན་དུས་སྐབས་ལ་ང་ཡིན་བསམ་གྱི་རེད་ད། སུ་ཇཱ་སློབ་གྲྭ་གི་སློབ་ཕྲུག་ང་ཡིན། ང་ལས་ལྷག་མེད། ང་ཨིན་ཇི་ཡག་པོ་ཡོད། བོད་ཡིག་ཡག་པོ་ཡོད། གཅིག་ཡག་པོ་ཡོད། ཨང་རྩིས་ཡག་པོ་བསམ་གྱི་རེད། དེ་ཡིན་ནའི་ཡང་འདི་ཁྲོམ་པའི་ནང་སྦག་སྦག་རང་རེད་ད། ཧ་གོ་སོང་། དེ་ཡག་པོ་རེད། ཡིན་ནའི་དེ་ནི་མར་ཐོན་དགོས་རེད་ད། རྒྱ་གར་ནང་བསྡུར་དགོས་རེད་བ། རེད་བ། རྒྱ་གར་ནང་བསྡུར་དུས་ཁ་སང་སྔོན་མ་ང་IIT ཅེ་ནའི་ཕྱིན་པ་ཡིན། IIT ཅེ་ནའི་ནང་ལ་སློབ་ཕྲུག་བརྒྱ་ཆ་30 35ག་ནས་རེད་འདུག་མཁྱེན་གྱི་ཡོད་པས། ཨན་དྷར་པར་དེ་ཤི་ནས་རེད་ཤག་ཅེ་ནའི་སློབ་ཕྲུག་ཚོ་སའུ་ཐི་ནང་ནས་IIT ཡག་ཤོས་ག་རེ་བྱས་ནས་རེད་ཟེར་དུས་སྒང་ལ་རྒྱ་གར་ཕྲུ་གུ་ཚོ་ལ་འཛིན་གྲྭ་ལྔ་པ་ནས་བྱས་བྱས། ཕ་མ་གིས་ཊུ་ཤན་སྤྲད་ནས་ཨང་རྩིས་ཊུ་ཤན་སའེན་སི་ཊུ་ཤན་སྤྲད་བྱས་ཕ་མ་གིས་ཕྲུ་གུ་ཁྲིད་བྱས་སློབ་སྦྱོང་བྱེད་བཅུག་བྱས། འདི་འདྲའི་དཀའ་ལས་རྒྱག་མཁན་ཡོད་རེད། དེ་སོང་ཙང་ཁྱེད་རང་མཐོ་སློབ་ལ་འགྲོ་བའི་སྐབས་ལ་རྒྱ་གར་ཕྲུ་གུ་མཉམ་དུ་བསྡུར་ཡོང་དུས་སྐབས་ལ་ཁྱེད་རང་ཏོག་ཙམ་རྔུལ་ནག་འཛིར་གྱི་རེད་ད། ད་ལྟ་འདི་ཉི་མ་འོག་རྔུལ་ནག་འདི་ག་ཡི་མ་རེད་ད། རྔུལ་ནག་དགའ་ཆེན་ཆེན་པོ་འཛིར་གྱི་རེད་ད་ཕ་གི། ང་གཅིག་ཡིན་བསམ་སྟེ་བསྡད་མི་འདུག་ཨ། ཅིག་བཤད་ག་འགྲོ་བ་ཡིན་ནའི་ཁོང་ཚོ་ཁ་བདེ་འདུག་བགྲོ་གླེང་བྱེད་ག་འགྲོ་བའི་སྐབས་ལ་ཁོང་ཚོ་ཡག་ག་ཤེས་ཀྱི་འདུག་ཡིག་ཚད་བཏང་བའི་སྐབས་ལ་ཁོང་ཚོ་ཡག་ག་ཤེས་ཀྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོར་གོམས་གཤིས་དེ་ག་རེ་ཡོད་རེད་ཟེར་ན། འཛིན་གྲྭ་སློབ་ཚན་ག་རེ་མ་བསླབ་གོང་ན་རང་སྦྱོང་གཅིག་བྱས། མ་བསླབ་གོང་ལ་ག་རེ་ག་རེ་བསླབ་ཀྱི་ཡོད་མེད་གང་ལ་གང་འཚམ་མགོ་ཚོས་ཀྱི་ཡོད་རེད། བསླབ་པའི་སྐབས་ལ་ཐོ་ཡག་པོ་ཞེ་པོ་ཞིག་བྲིས་ཐུབ་ཀྱི་རེད། བསླབ་ཚར་བའི་རྗེས་སུ་ད་རིང་ག་རེ་བསླབས་སོང་འདི་བསྐྱར་ཞིབ་བྱས། ཡང་སང་ཉིན་གྲ་སྒྲིག་བྱས་བྱུང་ཡོང་དུས་སྐབས་ལ་ང་ཚོ་འགྲན་བསྡུར་བྱས་དཔེ་དཀའ་ལས་ཁག་པོ་ཡོད་རེད། འགྲན་བསྡུར་བྱས་དཀའ་ལས་ཁག་པོ་ཡོད་རེད། མཁྱེན་སོང་ངས། ང་ཡང་དངོས་གནས་རང་དཔེ་ཞེ་པོ་མྱངས་མྱོང་། དེ་སོང་ཙང་ཡང་ང་རང་མྱངས་པ་དེ་ངས་ཞུས་བཞག་ན། ང་ཡིན་ནའི་སྔོན་མ་ཧན་སི་རཱཇ་མཐོ་སློབ་ལ་འགྲོ་བ་རེད་བ། Delhi University། དེ་ཡིན་དུས་ལོ་རིམ་དང་པོ་གཉིས་པ་གསུམ་པ་ད་ང་ད་འདི་རེད། ས་གནས་གཞོན་ནུ་ལས་ཀ་བྱས་ནི་རེད། ད་ས་གནས་གཞོན་ནུ་ལས་ཀ་བྱས་པའི་སྐབས་ལ་ཨ་ནི་ད་ངས་བྱེད་རྒྱུ་དེ་བྱེད་རྒྱུ་ཡོད་མ་རེད་ད་རེད་བ། ཡང་ང་ག་རེ་བྱས་རེད་མཁྱེན་གྱི་ཡོད་པས། མཐོ་སློབ་ནང་ལ་ཡིག་ཚད་བཏང་བ་ལ་བརྒྱ་ཆ་35རེད། 36རེ་ཞིག་ལོན་དགོས་ཀྱི་ཡོད་རེད་ད། ཡིག་ཚད་བཏང་བ་སློབ་གྲྭ་འགྲོ་དགོས་ཀྱི་ཡོད་རེད་ད། ད་ང་ས་གནས་གཞོན་ནུ་ལས་ཀ་མང་པོ་ཞེ་པོ་བྱས་བྱས་ལོ་རིམ་དང་པོ་ནང་ལ་བརྒྱ་ཆ་40ལོན་ཤག་བརྒྱ་ཆ་60ཕྱི་ལོགས་འགྲོ་བསྡད་རོགས་ད། པི་རིན་སི་པལ་ང་ལ་རབ་སྤྲོད་རབ་དྲག་ཞེ་པོ་བཏང་སོང་། འདི་ག་འདྲ་རེད་ཟེར་ད་ཁྱེད་རང་། ལོ་གཉིས་པ་ལ་བརྒྱ་ཆ་35རེ་གཅིག་ལོན་ཡོད་མ་རེད། བཀའ་བཀྱོན་གཉིས་པ་ཞིག་རག་སོང་། ལོ་གསུམ་པ་འདི་ལ་བརྒྱ་ཆ་31རེ་གཅིག་མ་ལོན་བྱས། བརྒྱ་ཆ་60རེ་ན་70མ་ཟིན་ཕྱི་ལོགས་ཕྱིན་བྱས། ད་འདི་དུས་སྒང་ལ་འདི་རེད། ང་88 89 90ཡིན་དུས་སྐབས་ལ་བོད་ནང་ལྷ་ས་ལ་ཛ་དྲག་བྱུང་བ་རེད། འདི་Martial Law བྱས། བོད་ནང་87 88 89ཛ་དྲག་བྱུང་རེད་བ། འདི་སོང་ཙང་སྐད་འབོད་རྒྱག་ག་དང་འདི་གའི་མང་པོ་ཞིག་འགྲོ་བྱས། ད་དེ་ནས་ལོ་རིམ་གསུམ་པ་ལ་ཡིག་ཚད་བཏང་ཆེད་བསྡོམས་ཡོང་དུས་སྒང་ལ་ང་First Division ཡོད་མ་རེད། Second Division ཡོད་མ་རེད། Third Division ཕེལ་ལྷག་འགྲོ་བྱས། ད་ལག་ཁྱེར་ཞིག་བལྟས་བྱས་ང་སེམས་པ་ཞེ་པོ་སྐྱོ་སོང་། ད་དངོས་གནས་རང་ཕ་མ་གི་དེ་བཏང་འགྲོ་སོང་སྟོབས་ན་འདི་བཏང་རེད་བ། ང་ལྡི་ལི་མཐོ་སློབ་ལ་ཚུད། ཕེལ་ལྷག་འགྲོ་བྱས། གལ་ཏེ་ཕེལ་ལྷག་ཡོད་པ་ཡིན་ན་ག་རེ་ཆགས་ཀྱི་རེད་ད། ལ། ང་ལའོ་མེ་བླ་མ་འདྲ་གྲོང་གསེབ་ཕྱིན་བྱས། ཨ་ནི་བ་ཕྱུགས་གཉིས་གསུམ། ཞིང་ཁ་ཨེ་ཀར་ཅིག་ལྟ་བསྡད་ཐུབ་ཀྱི་མ་རེད་བ། དེ་བ་ལྡི་ལི་གྲོང་ཁྱེར་དེ་བ་ཅིག་ལ། མགྲོན་ཁང་དང་ཟ་ཁང་ཅིག་ལ་ཨ་ནི་ལས་ཀ་རེ་བྱེད་བསྡད་རེད་ད། མ་རེད་པས། རི་སེབ་ཤོན་ཅིག་ལ་ཐོ་འདྲ་རྒྱབ་བྱས། ཁྱེད་རང་ཚོ་མ་གི་ལྡི་ལི་མོན་སུ་ལ་སླེབས་ཡོང་དུས་སྒང་ལ་ལོ་སྐུ་ངོ་རུམ་ག་ཚོད་དགོས་ཡོད་ཟེར་ཤག་ཁྱེད་རང་ཚོ་ཡང་མ་གི་ཏེས་དངུལ་ཏིས་ཡོད་ན་བློ་སེང་གེ་བསྡད་ཤོག་ད་ངའི་གྲོགས་པོ་རུམ་ཞེས་ཡག་ག་དེ་སྤྲད་ཨ་ཟེར་ཤག་ང་གཅིག་བྱས་ན་ཕལ་ཆེར་ལགས་སོ་ལགས་སོ་ལགས་སོ་ལབ་བསྡད་ཡོད་མ་རེད་པས། ཁྱེད་ཚོ་ང་ཏེས་མ་གཏོགས་ང་ལྷག་རོགས་བྱས་པ་རེད་ད། ག་རེ་བྱས་པ་རེད་ཟེར་ན་ད་གཞི་རྩའི་ད་ང་ཁོ་ཆབ་སྲིད་ལབ་ཡ་ཡོད་མ་རེད་དེ་ང་སྤྱི་པའི་རྩ་དོན་དོན་དུ་ལས་ཀ་བྱས་པ་རེད། དེ་ཡིན་པ་ནི་ཁྱེད་རང་ཚོ་ཞུ་ཡ་ལོ་དང་པོ་གཉིས་པ་གསུམ་པ་དེ་ལ་བྱེད་དགོས་ཡ་སློབ་སྦྱོང་དེ་ལ་འཐུས་ཤོར་བཏང་གི་ཡོད་མ་རེད་མ་གཏོགས་གཅིག་པས་ལོ་གཅིག་མཚམས་བྱས་ད་དཔེ་བསགས་ཤག་ཟེར་དུས་སྒང་ལ་ཚར། མི་ཚེ་ཁྱེད་རང་ཚོ་མི་ཚེ་འདི་ལོ་རིམ་དང་པོ་ནང་ཐག་ཆོད་འགྲོ་གི་རེད། འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་འདི་ཐུགས་ལ་ཉར་བའི་ཐོག་ནས་མཐོ་སློབ་ལ་འགྲོ་བ་འདི་ཡག་པོ་ཞེ་དྲག་རེད། མཐོ་སློབ་ཡག་པོ་ཅིག་ལ་ཚུད་པའི་རེ་བ་ཡོད། སློབ་ཚན་ཡིན་ནའི་ཡང་ཁྱེད་རང་ཚོ་འདོད་པ་ཡོད་པ་འདི་རག་པའི་རེ་བ་ཡོད། ཨ་ནི་རག་པ་གཞི་བཟུང་སློབ་སྦྱོང་ཡིན་ནའི་ཡང་ཡག་པོ་བྱེད་དགོས་རེད་ཞེས་བྱས་ནན་ཏན་ཞུ་ཡ་ཡིན། རེད་བ། ད་ག་ནང་བཞིན་ཡ་རབས་སྤྱོད་བཟང་ཟེར་མཁན་འདི་ག་དུས་ཡིན་ནའི་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་བོད་མི་ཟེར་མཁན་འདི་ཡ་རབས་སྤྱོད་བཟང་བཟང་སྤྱོད་ཡོད་ངེས་ཡིན་ཞེས་དུས་རྟག་གསུངས་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་ཡང་ཡ་རབས་བཟང་སྤྱོད་དེ་དུས་ནམ་ཡང་མ་བརྗེད་པའི་ཐོག་ནས་ལག་བསྟར་བྱེད་དགོས་རེད་མ་གཏོགས་གཅིག་པས་ཨ་ནི་ཁ་ནས་བཤད་ལག་བསྟར་ཡར་ཞབས་འདྲེན་ཞུས་བསྡད་པ་འགྲིག་གི་ཡོད་མ་རེད། ཉེ་བའི་ཆར་ནས་ང་ཚོ་གཞོན་སྐྱེས་ནང་ལ་ཞབས་འདྲེན་ཞུ་མཁན་དེ་ཏོག་ཙམ་ཡོང་གི་ཡོད་རེད། གསར་འགྱུར་ནས་ཐོན་ཡོང་གི་ཡོད་རེད། དམིགས་བསལ་ད་ལྡི་ལི་བསྡད་པ་ཉེ་ཆར་མི་བསད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཡོང་འདུག་བ། དེ་ཡོང་དུས་དེ་གས་ཡང་ཁྱེད་རང་ཚོ་ཐུགས་ལ་ཉར་དགོས་རེད་ཞེས་བྱས་ཞུ་ཡ་ཡིན། དེ་ནས་མཐའ་དོན་ངས་ཞུ་ཡ་འདི་འདི་ཡིན། ད་ང་ཚོ་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཡིན་དུས་སྐབས་ལ་བོད་ད་ལྟ་ཡིན་ནའི་ཡང་རྒྱ་ནག་བཙན་བཟུང་འོག་ལྷག་བསྡད་ཡོད་རེད། བོད་ལ་ཡོད་པའི་ང་ཚོའི་དོན་གྱི་བདག་པོ་ཚོ་གིས་ད་ལྟ་ཡིན་ནའི་ཡང་རྩ་དོན་འདི་རྩོད་བྱས། སོ་སོ་རྩ་ཆེ་བའི་ལུས་སྲོག་ཡིན་ནའི་ཡང་བློས་བཏང་གི་ཡོད་རེད། ད་ག་ནང་བཞིན་བོད་རྒྱ་ནག་གི་བཙོན་ཁང་ལ་ཡིན་པ་ཡིན་ནའི་ཡང་བཙོན་པ་ཆབ་སྲིད་ཀྱི་བཙོན་པ་མང་པོ་ཞེ་པོ་ཅིག་ད་ལྟ་ཡོང་བསྡད་ཀྱི་ཡོད་རེད། ཉེ་ཆར་གསར་འགྱུར་ནང་ཐོན་ཡ་འདུག་བ། ཆབ་སྲིད་བཙོན་པ་བཙོན་ཁང་ནས་མར་རེ་རེ་ཐོན་ཡོང་དུས་སྐབས་ལ་གྲོང་གསེབ་རེད་སོ་སོ་གྲོང་ཁྱེར་ནང་ལ་ཁོ་རང་ཕེབས་བསུ་ཞུ་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་མི་མང་ཡོངས་སུ་རྫོགས་མར་ཐོན་བྱས་ཁོ་རང་ལ་རྦད་ཁོ་རང་གུས་ཞབས་དང་ཆེ་མཐོང་ཞེ་པོ་གནང་གི་འདུག་བ། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་རྩ་དོན་རྩོད་མཁན་མི་ཅིག་ཡོད་པ་ཡིན་པ་ཡིན་ན་བོད་ནང་ལ་བོད་མི་ཚོ་གིས་རྩ་ཆེན་པོ་བརྩི་གི་ཡོད་རེད། ད་ལྟ་ཡིན་ནའི་ཡང་ད་ང་ཚོ་མི་ཐོག་གསུམ་པ་ཆགས་ཡོང་གི་ཡོད་རེད། ད་ལྟ་ཡིན་ནའི་བོད་ནང་གི་བོད་མི་གི་མི་རིགས་ལ་རྒྱ་དང་སོ་སོ་རྒྱལ་ཁབ་ལ་ཤ་ཞེན་ཚད་མཐོ་པོ་ཡོད་པ་གསལ་པོ་ཞེ་དྲག་རེད། ད་ང་ཚོ་རང་དབང་ལུང་པ་ལ་ཡོད་པའི་གཞོན་སྐྱེས་ཚོ་དམིགས་བསལ་གྱི་འདི་གས་མ་བརྗེད་པའི་ཐོག་ནས་སྐུ་ལས་སྐྱོན་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། འདི་བྱས་ཚེ་ང་ཚོ་བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ནའི་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་དགོས་དོན་འདི། ཤེས་ཡོན་འདི་ཐོག་ནས་དཔེར་ན་རྒྱ་ནག་མི་འབོར་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ཐེར་འབུམ་1་དང་ས་ཡ་300་ཡོད། འདིའི་ནང་ནས་རྒྱ་རིགས་ཐེར་འབུམ་1་དང་ས་ཡ་200་རེད། ཤེས་ཀྱི་ཡོད་པ། ཡང་རྣམ་པ་ཚོ་ཤེས་ཀྱི་ཡོད་པས། རྒྱ་ནག་མི་འབོར་ག་ཚོད་རེད། ཐེར་འབུམ་1་དང་ས་ཡ་200། བོད་མི་འབོར་ག་ཚོད་རེད། ས་ཡ་6་ཐེར་འབུམ་1་དང་ས་ཡ་200་ལ་བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་ག་ཚོད་རེད། ལ། བརྒྱ་ཆ་ག་ཚོད། བརྒྱ་ཆ་ཕྱེད་ཀ། རྒྱ་མི་ཐེར་འབུམ་1་དང་ས་ཡ་200་རེད་བ། རྒྱ་རིགས་ཟེར་གོ་དང་རྒྱ་རིགས། ས་ཡ་100་དེ་གྲངས་ཉུང་མི་རིགས་ཟེར་གོ་རེད། ས་ཡ་6་བགོས་པ་ཡིན་ན་ག་ཚོད་རེད། བརྒྱ་ཆ་ཕྱེད་ཀ། འདི་ཟེར་དུས་ག་རེ་ཟེར་གོ་རེད། བོད་པ་རེ་རེ་ལ་རྒྱ་མི་ག་ཚོད་ཡོད་རེད། རྒྱ་མི་གཉིས་གཉིས་ཨེ། བོད་པ་རེ་རེ་ལ་རྒྱ་མི་199་ཡོད་རེད། བཙན་བྱོལ་བོད་པ་ག་ཚོད་ཡོད་རེད། ག་ཚོད་ཡོད་རེད། འབུམ་གཅིག་དང་ཕྱེད་ཀ། རེད་བ། འབུམ་གཅིག་དང་ཕྱེད་ཀ་བོད་ནས་ས་ཡ་6་དང་བརྒྱ་ཆ་བགོས་ན་ག་ཚོད་རེད། བཙན་བྱོལ་ལ་བོད་མི་ག་ཚོད་རེད་བརྒྱ་ཆ། ལ། བརྒྱ་ཆ་2་དང་ཕྱེད་ཀ་རེད། འདི་སོང་ཙང་ང་ཚོ་བཙན་བྱོལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་བྱེད་དགོས། མཐུན་སྒྲིལ་བྱེད་དགོས་ཟེར་དགོས་དོན་དེ། བོད་ནང་ས་ཡ་6་ཡོད་རེད། བཙན་བྱོལ་འབུམ་གཅིག་དང་ཕྱེད་ཀ་ཡོད་རེད། དེ་བརྒྱ་ཆ་2་དང་ཕྱེད་ཀ་ལ་མ་རེད་ད། བརྒྱ་ཆ་97་དང་ཕྱེད་ཀ་བོད་ནང་ཡོད་རེད། ང་ཚོ་ད་བརྒྱ་ཆ་2་དང་ཕྱེད་ཀ་ཡོད་བཞག་པ་དེ་པར་ཧང་ཅིག་ལ་མེད་བཞག་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དོན་མི་འདུག་པས། འདུག་པས་མི་འདུག་པས། མཐུན་སྒྲིལ་བྱེད་དགོས་དོན་མི་འདུག་པས། སློབ་སྦྱོང་བྱེད་དགོས་དོན་མི་འདུག་པས། གང་ཟེར་བརྒྱ་ཆ་97་དང་ཕྱེད་ཀ་གི་རེ་བ་བཅོལ་ས་གཅིག་བཙན་བྱོལ་ཡོད་བོད་མིར་ཆགས་ཡོང་དུས་སྐབས་ལ་བརྒྱ་ཆ་2་དང་ཕྱེད་ཀ་གི་ནུས་པ་ཆ་ཚང་བཏོན་པའི་ཐོག་ནས་བརྒྱ་ཆ་97་དང་ཕྱེད་ཀ་གི་མངོན་འདོད་དེ་སྒྲུབ་ཡག་གི་འབད་བརྩོན་བྱས་ང་ཚོ་ལ་དམིགས་བསལ་འགན་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ད་ང་ཚོ་བརྒྱ་ཆ་2་དང་ཕྱེད་ཀ་གི་བརྒྱ་ཆ་97་དང་ཕྱེད་ཀ་མངོན་འདོད་སྒྲུབ་པ་ལ་ནུས་པ་ཆ་ཚང་བཏོན་དགོས་རེད་བ། བཏོན་ཡ་དེ་ག་རེ་རེད། ཤེས་ཡོན་ཐོག་ནས་བཏོན་དགོས་རེད་བ། ད་བཙན་བྱོལ་ལ་འབུམ་གཅིག་དང་ཕྱེད་ཀ་ཡོད་རེད། རྒྱ་མི་ཐེར་འབུམ་གཅིག་དང་ས་ཡ་200་ཟིན་སོང་བ། བཙན་བྱོལ་བོད་མི་རེ་རེ་ལ་རྒྱ་མི་ག་ཚོད་ཡོད་རེད། 199་མ་རེད་ད། བཙན་བྱོལ་ས་ཡ་6་ལ་བོད་པ་ཡོངས་ལ་བོད་པ་གཅིག་ལ་རྒྱ་མི་199། བཙན་བྱོལ་བོད་པ་རེ་རེ་ལ་རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ཡོད་རེད། དེ་སོང་ཙང་ང་ཚོའི་ནུས་པ་འདི་ཤེས་ཡོན་ཐོག་ནས་བཏོན་བྱས། ཞི་བའི་ལམ་ཐོག་རྩ་དོན་རྩོད་ཀྱི་ཡོད་དུས་སྐབས་ལ་ཤེས་ཡོན་ཐོག་བཏོན་བྱས་འགྲོ་དགོས་འདུག་པས་མི་འདུག་པས། རེད་བ། ཁྱེད་རང་ཚོ་རེ་རེ་གིས་རྒྱ་མི་སྟོང་ཕྲག་བརྒྱད་ཀྱི་གདོང་ལེན་བྱེད་དགོས་རེད་ད། ཁོ་རང་ཚོ་ལ་བཤད་བྱས། བདེན་པ་ག་རེ་ཡིན་པ་དེ་བཤད་བྱས་ང་ཚོ་རྩ་དོན་རྩོད་ཐུབ་དགོས་ཀྱི་རེད། དེ་སོང་ཙང་དམིགས་བསལ་འགན་འདུག་པས་མི་འདུག་པས། ང་ཚོ་སློབ་སྦྱོང་བྱས་འཚོ་བ་སྐྱེལ་གཅིག་པོ་མ་རེད་འདུག་བ། རྩ་དོན་རྩོད་ཡ་རེད་བ། རྩ་དོན་རྩོད་ཡ་ཡིན་དུས་སྐབས་ལ་རྒྱ་མི་རེ་རེ་གི་བོད་པ་རེ་རེ་རྒྱ་མི་199། བཙན་བྱོལ་ཡོད་བོད་མི་རེ་རེ་རྒྱ་མི་སྟོང་ཕྲག་བརྒྱད་བརྒྱད། བཙན་བྱོལ་ཡོད་བོད་མི་རེ་རེ་གི་བརྒྱ་ཆ་2་དང་ཕྱེད་ཀ་ཡིན་དུས་བརྒྱ་ཆ་97་ཕྱེད་ཀ་མངོན་འདོད་སྒྲུབ་ཡ་ང་ཚོ་འགན་རེད་འདུག་བ། དེ་སོང་ཙང་སློབ་སྦྱོང་བྱེད་དགོས་རེད། ཡིན་ན་ཡང་ང་ཚོ་གྲངས་ཀ་ཉུང་བ་ཡོད་པ་ཙམ་གྱིས་བྱེད་མ་ཐུབ་པ་གང་ཡང་མ་རེད་ད། དཔེར་ན། ཇིའུ་ཝིཤ་མི་འབོར་ག་ཚོད་ཡོད་རེད་མཁྱེན་གྱི་ཡོད་པས། འཛམ་གླིང་འདི་ན་ཇིའུ་ཝིཤ་མི་འབོར་ཕལ་ཆེར། ས་ཡ་13་ཟེར་གྱི་ཡོད་རེད། ས་ཡ་12་ནས་13་དེ་འདྲའི་གཡས་གཡོན་ཟེར་གྱི་ཡོད་རེད། རེད་བ། སྤྱི་ཡོངས་ཀྱི་འཛམ་གླིང་ནང་ལ་མི་འབོར་ག་ཚོད་རེད། ཐེར་འབུམ་བདུན། ཇིའུ་ཝིཤ་མི་འབོར་བརྩིས་པ་ཡིན་པ་ཡིན་ན་བརྒྱ་ཆ་བརྩིས་པ་ཡིན་ན་རེད་ད། རེད་བ། བརྒྱ་ཆ་2་མ་ལོངས་རེད། རེད་བ། ཡིན་ན་ཡང་ནོ་བེལ་གཟེངས་རྟགས་ཤེས་ཀྱི་ཡོད་པ། ནོ་བེལ་གཟེངས་རྟགས། ཁྱེད་ཚང་ཤེས་ཀྱི་ཡོད་པའི་ནོ་བེལ་གཟེངས་རྟགས། ད་ནོ་བེལ་ཞི་བདེ་གཟེངས་རྟགས་ཡོད་རེད། ད་ག་ནང་བཞིན་ཚན་རིག་མཁས་པ་ཨང་རྩིས་མཁས་པ་རེད་བ། དེ་གི་མཁས་པ་མང་པོ་ཞིག་ལ་ནོ་བེལ་གཟེངས་རྟགས་མང་པོ་ཞིག་རག་ཡོད་རེད། གཞན་དག་ཞི་བདེ་གཟེངས་རྟགས། མཉམ་དུ་གཞན་དག་གཟེངས་རྟགས་མང་པོ་ཞིག་རག་ཡོད་རེད། ཕལ་ཆེར་2013་ལོ་བར་དུ་ཡིན་པ་ཡོད། ནོ་བེལ་གཟེངས་རྟགས་གནང་བཞག་པ་ད་ལྟ་བར་དུ་ག་ཚོད་བྱུང་འདུག 850་ང་གྲངས་བྱུང་བཞག་འདི་ནང་ནས་ཇིའུ་ཝིཤ་མི་རིགས་ཡིན་ངེས་ཀྱི་ནོ་བེལ་གཟེངས་རྟགས་ག་ཚོད་ལེན་འདུག་ལ། 160་རེ་གྲངས་ལོན་བཞག་ནོ་བེལ་གཟེངས་རྟགས་ད་ལྟ་བར་དུ་གནང་བཞག་པ་ནང་ནས་བརྒྱ་ཆ་20་མན་ལེན་མཁན་སུ་རེད། ཇིའུ་ཝིཤ་ཆགས་རེད། མི་འབོར་ཐོག་ནས་ཁོང་ཚོ་བརྒྱ་ཆ་ག་ཚོད་རེད། བརྒྱ་ཆ་2་མ་རེད། བརྒྱ་ཆ་2་ཀྱི་ནོ་བེལ་གཟེངས་རྟགས་བརྒྱ་ཆ་20་ལོན་ཡོད་ན་ག་འདྲས་སེ་ལོན་ཐུབ་པ་རེད། ཤེས་ཡོན་ལ་མ་རྩ་བཙུགས་བྱས་ཤེས་ཡོན་ལ་འབད་བརྩོན་བྱས་བྱེད་ཐུབ་འདུག་ཐུབ་མི་འདུག་བས། ཐུབ་འདུག་བ། ད་ག་ནང་བཞིན་སིང་ག་པོར་ཉེ་ཆར་ལི་ཀོན་ཡུ་ཁོ་རང་དགོངས་པ་རྫོགས་སོང་བ། སིང་ག་པོར་གྱི་སྲིད་འཛིན་ད་ཟུར་པ་ཁོ་རང་དགོངས་པ་རྫོགས་པ་རེད། སིང་ག་པོར་ཁོ་རང་ཚོ་རང་བཙན་རག་པ་རེད་ཟེར་ནའི་རེད། མ་ལེ་ཤི་ཡ་ནས་མར་བུད་པ་རེད་ཕུད་པ་རེད་ཟེར་ནའི་རེད། ལོ་དེ་ག་དུས་རེད། 1965་ལོར། 1965་ག་རེ་རེད། ང་ཚོ་བོད་ལུང་པ་ག་དུས་ཤོར་རེད། 1959། 59་ལ་ཤོར་བ་རེད་བ། 59་ཤོར་བྱས་65་བྱས་ཡོང་དུས་ལོ་དྲུག་རྗེས་ལ་སིང་ག་པུར་རྒྱལ་ཁབ་ཆགས་པ་རེད་ད། མཁྱེན་སོང་ངས། ལོ་དྲུག་རྗེས་ལ། དེ་དུས་སྐབས་ལ་སིང་ག་པུར་གྱི་འཚོ་བ་ག་རེ་རེད། འཚོ་བ་སྐྱེལ་ཡ་དེ། ལ། གྲོང་གསེབ་ཅིག་རེད། ཉ་དང་། ཨ་ནི་ཞིང་ཁ་རེད། འཚོ་བ་འདི་སྐྱེལ་བསྡད་ཀྱི་ཡོད་རེད། 1965་ལོ་ལ། ད་ལྟ་སིང་ག་པུར་ག་པར་སླེབས་བསྡད་ཡོད་རེད། འཛམ་གླིང་ནང་ལ་དཔལ་འབྱོར་ཐོག་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་རྒྱལ་ཁབ་200་ལྷག་ཙམ་ཡོད་པ་ནང་ཨང་ཀི་བརྒྱད་པ་སླེབས་བསྡད་ཡོད་རེད། ག་འདྲས་སེ་སླེབས་པ་རེད་ད། 1965་ལོ་ལ་ང་ཚོའི་བོད་རང་བཙན་ཤོར་ཞིང་ལོ་དྲུག་རྗེས་སུ་རྒྱལ་ཁབ་ཆགས་རྒྱུ་འདི་ལུང་པ་སྐྱོ་བོ་འདི་ད་ལྟའི་ཆར་འཛམ་གླིང་ནང་ཨང་ཀི་བརྒྱད་པ་ག་འདྲས་སེ་སླེབས་པ་རེད། ཤེས་ཡོན་ལ་འབད་བརྩོན་བྱས་བྱས་སིང་ག་པུར་ནང་ལ་ཡོད་པའི་མི་མང་ཡོངས་རྫོགས་ཤེས་ཡོན་ཡོད་པ་གཅིག་པོ་མིན་པ། ཁྱད་ལས་པ། ཚད་མཐོ་བའི་ཤེས་ཡོན་ཡོད་ཙང་ལུང་པ་ཁོ་རང་ཡར་རྒྱས་ཕྱིན་བྱས་འདི་ག་ཚད་མཐོ་བོ་སླེབས་བསྡད་འདི་འདུག་བ་ཡང་། མི་འབོར་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ཕལ་ཆེར་ས་ཡ་དྲུག་བདུན་འདྲ་བོ་ཅིག་ཡོད་རེད། ལུང་པ་ཁོ་རང་འགྱུར་བ་ཕྱིན་འདུག་བ། དེ་སོང་ཙང་ང་ཚོ་མི་འབོར་ཉུང་ཉུང་ཡིན་པ་ཡིན་ནའི་ཡང་ཤེས་ཡོན་འབད་བརྩོན་བྱས་པ་ཡིན་པ་ཡིན་ན་ ང་ཚོ་སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་ཡ། བོད་ལུང་པ་ཁོ་རང་ཡར་རྒྱས་འགྲོ་ཡ། འཛམ་གླིང་སྡིངས་ཆ་ཐོག་ནས་ཐོན་ཐུབ་པའི་གི་ནུས་པ་དེ་ཡོད་རེད་ཞེས་ཞུ་ཡ་ཡིན། འདི་འགྲིག་སོང་བས། གསལ་པོ་བྱུང་སོང་བ། ལགས་སོ། ད་དེ་ང་དེ་ཤོག་ཟེར་ཡོང་དུས་གཞི་རྩའི་གཞས་བཏང་གནང་མཁན་རེད། སྙན་ངག་རྩོམ་གནང་མཁན་རེད། དམིགས་བསལ་རྒན་བདག་ཟུར་པ་གིས་ཁྱེད་རང་ཚོ་ལ་བསླབ་བྱ་དགོས་ཡ་དེ་རང་གནང་སོང་བསམ་སོང་། མ་རེད་པས། རེད་པས། ད་འདིའི་ཐོག་ལ་ངས་ཚིག་གཅིག་གཉིས་བཤད་བྱས། ཁྱེད་རང་ཚོ་དེ་ཉི་མ་ཚ་བོ་འདུག་སྟེ། ཡིན་པས་ཡིན་ནའི་ཡང་ད་དེ་ང་སླེབས་པའི་ཞོར་ལ་ཤེས་ཡོན་གལ་ཆེན་པོ་ཡིན་པ། ཨ་ནི་བརྩོན་འགྲུས་བྱེད་དགོས་ཀྱི་ཡོད་པ། འདི་གས་བྱས་ད་ནང་བཞིན་གོང་ས་མཆོག་དང་བོད་མི་སྒྲིག་འཛུགས་བཀའ་དྲིན་མ་བརྗེད་པའི་ཐོག་ནས་བོད་སྤྱི་པ་རྩ་དོན་རྩོད་མཁན་གྱི་མི་ཅིག་ཐོན་དགོས་ཀྱི་རེད་ཞེས་བྱས་ངས་རྣམ་པ་ཚོར་རེ་འདུན་ཞུ་ཡ་ཡིན། དམིགས་བསལ་འཛིན་གྲྭ་12ཐོན་མཁན་སློབ་ཕྲུག་128ཁྱེད་རང་ཚོ་ད་རིང་དེ་སློབ་གྲྭ་ལ་ཕལ་ཆེར་ཉིན་གུང་རྒྱབ་ལ་གཞས་སྣ་དང་རྩེད་མོ་འགྲན་བསྡུར་བྱས་དགོང་དག་ཡང་གཞས་སྣ་བྱས་ཞེ་དྲག་འདུག་གྲ་སྒྲིག་འདུག་ད་ཡིན་ནའི་ད་ང་དེ་གཞིས་ཆགས་ཁག་དེ་འགྲོ་དགོས་ཀྱི་ཡོད། རྣམ་པ་ཚོ་ད་རིང་ཉིན་མོ་འདི་སྤྲོ་སྐྱིད་ཡོང་བའི་གི་རེ་བ་དང་། སང་ཉིན་བྱས་བྱས་ཨ་ནི་བོད་མི་རིགས་རྩ་དོན་རྩོད་མཁན་གྱི་མ་འོངས་སོན་རྩ་མ་འོངས་འགོ་ཁྲིད་བྱས་བྱས་ང་དུས་རྟག་ཏུ་བཤད་པ་འདི་དངོས་ཡོད་ཐོག་ནས་རྣམ་པ་ཚོ་ཆགས་པའི་རེ་བ་ཞུ་གི་ཡོད་རེད་བ། མཐོ་སློབ་ཁག་འགྲོ་བའི་སྐབས་རྣམ་པ་ཚོ་མཇལ་ཡོང་། མ་མཇལ་བར་དུ་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ལམ་ལྷོང་ཡོང་བའི་གི་སྨོན་ལམ་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།